ཡ་ད་ད་ལྟ་ད་ཝ་ཤིང་ཊོན་ཌི་སི་ལ་ད་རིང་ཕྱི་ལོ་2022ཀྱི་སྤྱི་ཟླ་དང་པོའི་ཏ་རིག་3ཉིན་མོ་དེ་ལ་ད་གངས་ཡག་པོ་ཞིག་བརྒྱབ་སོང་། གངས་ཆེན་པོ་བྱས། ཨེ་ནི་ཅིག་ད་ག་ས་ས་ཆ་དང་ཁང་པ་ཚང་མ་དཀར་པོ་དཀར་རྐྱང་། ད་ང་རང་ཚོ་ཅིག་བོད་ཁ་བ་གངས་ལྗོངས་ལ་ཕར་མགྱོགས་པོ་ལོག་འགྲོ་ཡག་གི་རྟགས་དང་རྟེན་འབྲེལ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཕ་གིའི་མཛད་འཕྲིན་དང་སྐུ་ཚེ་ཁྲི་ལོར་བརྟན་པ་ལ་སོགས་པ། ཨ་ནི་ང་ཚོ་བོད་མི་རྩམ་ཟན་ཡོངས་ད་དཔེ་ཚང་མས་ཀྱི་ཅིག་ང་རང་ཚོ་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་གྱི་ཐོག་ནས་ད་ལོ་འདི་བྱ་བ་ལམ་འགྲོ་ཡོང་ཡ་དང་བོད་དོན་བདེན་མཐའ་གསལ་ཡ་གི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཚང་མ་འཆམ་པོ་གནང་རོགས་གནང་། ཨེ་ནི་སྐུ་ཁམས་བཟང་། སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།